ལྷན་རྒྱས་སྐུ་ཁམས་བཟང་། འཇིགས་བྲལ་གློག་བརྙན་བཟོ་མཁན་བོད་མི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་དེ་སྔ་2008ལོ་ལ་ཡ། རྒྱ་ནག་གི་རྒྱལ་ས་པེ་ཅིང་ལ་ཡ་དབྱར་དུས་ཨོ་ལིམ་པིག་རྩེད་འགྲན་སྐབས་དང་བསྟུན་བྱས། བོད་ནང་གི་བོད་མི་རྒན་གཞོན་འདྲ་མིན་ལ་ཡ་བཅར་འདྲི་བྱས་བྱས། འཇིགས་བྲལ་ཟེར་ཡ་གི་དངོས་བྱུང་གློག་བརྙན་ཞིག་བཟོ་སྐྲུན་གནང་བ་རེད། གློག་བརྙན་འདི་གིས་རྒྱ་ནག་གཞུང་གི་དྲག་གནོན་འོག་ལ་ཡ་གནས་པའི་གཞིས་ལུས་བོད་མིའི་དཀའ་སྡུག་དང་མངོན་འདོད་གང་ཡིན་པ་དེ་ཚོ་ཅིག་རྒྱལ་སྤྱིའི་གི་སྟེང་ལ་ཡ་གསལ་སྟོན་རྒྱ་གང་ཆེ་བྱུང་བ་རེད། གློག་བརྙན་འདི་བཟོས་པ་ལ་བརྟེན་བྱས་དོན་གྲུབ་དབང་ཆེན་ལགས་ཀྱང་རྒྱ་ནག་གཞུང་གིས་ཅིག་ལོ་6གི་རིང་ལ་ཡ་བཙོན་འཇུག་བྱས་པ་རེད། ད་ལོ་2022ལོ་ལ་ཡ་སླར་ཡང་པེ་ཅིང་ནང་ལོགས་ལ་དགུན་དུས་ཨོ་ལིམ་པིག་རྩེད་འགྲན་སྐབས་དང་བསྟུན་བྱས། དོན་གྲུབ་དབང་ཆེན་ལགས་ཀྱིས་རང་དབང་ལུང་པ་ཡོ་རོབ་ཀྱི་ཡུལ་གྲུ་མང་དག་ཞིག་ལ་སྐོར་སྐྱོད་གནང་བྱས། འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་མཁན་གྱི་རྒྱ་ནག་གཞུང་ལ་ཡ་ཨོ་རྩལ་འགྲན་ཚོགས་བྱ་རྒྱུའི་གི་ཅིག་ད་འོས་བབ་མེད་པ་དང་། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ནས་ད་ལན་ཡང་བསྐྱར་རྒྱ་ནག་གཞུང་ལ་ཡ་གོ་སྐབས་སྤྲད་པ་དེ་མི་འོས་པ་རེད་ཅེས་བྱས་ཞུ་གཏུག་གི་ལས་འགུལ་སྤེལ་ཡོད་རེད། དེ་རིང་བོད་ཀྱི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་དོན་གྲུབ་དབང་ཆེན་ལགས་ལ་ཐད་ཀར་དྲ་ཐོག་ལམ་ནས་བཅར་འདྲི་ཞུ་གི་ཡིན། དོན་གྲུབ་དབང་ཆེན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དོན་གྲུབ་དབང་ཆེན་ལགས། ད་ཐོག་མར་ཁྱེད་རང་ལ་ཡ་ད་འཛམ་གླིང་ནང་ལོགས་ལ་ཆེས་སྙན་གྲགས་ཆེ་བའི་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་འོས་མིའི་ཁོངས་ལ་ཡ་མཚན་འདོན་གནང་ཤག་འདི་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་དང་། ད་གཏམ་སྙན་པོ་འདི་གོ་དུས་ཙམ་པ་ལ་ཁྱེད་རང་ལ་ཡ་ད་ཅིག་ཚོར་བ་ག་འདྲ་འདྲ་ཞིག་སྐྱེས་བྱུང་། ལྷག་པར་དུ་ད་ད་ལན་གྱི་གནས་ཚུལ་འདི་ཡིན་པ་ཡིན་ན་རྒྱ་ནག་གི་ཨོ་ལིམ་པིག་རྩེད་འགྲན་དང་དུས་ཚོད་ཁ་ཐུག་འདྲ་ཅིག་ཆགས་བསྡད་ཡོད་རེད། འདི་བྱེད་དུས་ད་གནས་ཚུལ་འདི་གི་ཅིག་ད་གལ་ཆེ་ལོས་ཙམ་ཅིག་ཆགས་ཀྱི་ཡོད་རེད། འདི་གི་བརྡ་ལན་གཙོ་བོ་ག་རེ་འདྲ་ཞིག་གནང་གི་ཡོད་རེད་བསམ་གྱི་འདུག་ལགས་སོ། ད་དང་པོ་དེ་གོ་དུས་ཙམ་པ་ད་སོ་སོ་ཡིད་མ་ཆེས་པ་འདྲ་བོ། ད་ཅིག་བཤད་མ་ཤེས་པ་གི་ཚོར་སྣང་ཅིག་བྱུང་སོང་། དེ་ནས་སོ་སོ་དེ་བརྡ་ལན་ཁ་ལན་མང་པོ་ཞིག་འགྲོ་གི་འདུག་དེ་འདྲ་ཡིན་དུས་ཙམ་པ་སོ་སོ་དངོས་གནས་དགའ་སྤྲོ་ཆེན་པོ་ཅིག་བྱུང་སོང་། ད་ད་ག་ནང་བཞིན་ང་རང་ནོར་ཝེ་ལ་སོང་ནས་ད་ཁོ་རང་ལ་སྐུ་ཞབས་ཁོ་རང་ཐུག་མི་དེ་དངོས་སུ་ཐུག་པ་རེད། ཨ་ནི་དེ་ཡིན་དུས་ཙམ་པ་ད་ཁོ་རང་ཚོ་ནོར་ཝེ་ནས་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་བ་དེ་ཚོ་ཚང་མ་གིས་ཅིག་ག་རེ་གསུང་གི་འདུག་ཟེར་ན། ད་ལིའུ་ཞའོ་པོ་ལ་ཞི་བདེའི་གཟེངས་རྟགས་སྤྲད་པ་ནས་བཟུང་ད་རྒྱ་ནག་གཞུང་གིས་ད་ནོར་ཝེ་ལ་གནོན་ཤུགས་དེ་ཤུགས་ཆེ་རུ་བཏང་ཡོད་རེད་ཟེར། ད་ག་ནང་བཞིན་གྱི་ད་བོད་དོན་གྱི་སྐོར་ད་དེ་ཚོ་ལ་ཁོ་ཚོ་ཅིག་ལས་འགུལ་ད་དེ་ཞུ་གཏུག་ད་དེ་ཚོ་བྱེད་རྒྱུ་ཙམ་པ་ལན་མ་སྤྲད་པ་དེ་འདྲའི་གནས་ཚུལ་མང་པོ་ཅིག་བྱུང་ཤག་ད་ང་རང་འགྲོ་ནས་ཨ་ནི་ཁོ་ཚོ་ཕྱི་སྲིད་ལས་ཁུངས་ད་དེ་འདྲའི་རླུང་འཕྲིན་ད་དེ་འདྲའི་མང་པོ་ཅིག་ལ་ཐུག་པ་རེད། ཁོ་རང་ཚོ་དཔེ་དོ་སྣང་ཆེན་པོ་བྱུང་བ་རེད། ད་ནང་བཞིན་རྒྱ་ནག་གཞུང་ཚབ་ཀྱིས་ད་ནོར་ཝེ་གཞུང་ཚབ་ཀྱིས་རྒྱ་ནག་གཞུང་ཚབ་ག་རེ་བཤད་འདུག་ཟེར་ན། དོན་གྲུབ་དབང་ཆེན་གྱིས་རྫུན་མ་བཤད་དགོས་ཡོད་རེད། ཨ་ནི་ཁྱོད་རང་ཚོ་གིས་དོན་གྲུབ་དབང་ཆེན་ལ་དོ་སྣང་བྱེད་ཉན་གི་མ་རེད། ཨོ་ལིམ་པིག་ཁུལ་ལ་གཏོར་བརླག་བཟོ་དགོས་ཡོད་རེད། ད་ནང་བཞིན་ཁྱོད་རང་ཚོ་ཨོ་ལིམ་པིག་ཁུལ་གྱི་ཅིག་སྒྲིག་ལམ་འདྲ་བོ་དེ་ཚོ་བརྩི་སྲུང་བྱེད་དགོས་རེད་ཟེར་ནས་དེ་འདྲའི་གི་ཡིག་ཆ་ཅིག་སྤྲད། དེ་ཚོ་ནོར་ཝེ་གི་ད་ཚགས་པར་སྒང་ལ་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་འདི་ལ་དངོས་གནས་ཀྱི་ཁོ་གཞུང་འབྲེལ་མི་སྣ་དེ་ཚོ་ཐུག་དུས་ཙམ་པ་གཞུང་འབྲེལ་གྱི་སྒང་ནས་རྒྱ་ནག་གི་ཨོ་ལིམ་པིག་གི་སྒང་ལ་མཉམ་ཞུགས་བྱེད་དགོས་ཡོད་རེད། ཨ་ནི་དེ་གི་རྗེས་ལ་ཁོང་ཚོ་གློ་བུར་དུ་དེ་མཉམ་ཞུགས་བྱེད་ཀྱི་མིན་ཟེར་ཁྱབ་བསྒྲགས་ཅིག་བྱས་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ཧ་ལས་པའི་བརྡ་ལན་གསལ་བོ་ཅིག་ད་སྤྲད་ཡོད་རེད། ད་ནང་བཞིན་གྱི་ད་ང་གཅིག་པུ་མ་ཡིན་པ་བོད་མི་རིགས་འདི་གི་ད་བདེན་པ་ལ་ད་ངོས་འཛིན་གནང་ནས་རྒྱབ་སྐྱོར་བྱས་པ་ཅིག་ལ་ངས་འདུག་སེ་ངོས་འཛིན་བྱེད་དགོས་ཡོད། ད་ནང་བཞིན་རྒྱ་ནག་གི་ད་ཨོ་ལིམ་པིག་གི་དེ་གི་སྒང་ལ་ད་བརྡ་ལན་གསལ་བོ་གསལ་རྐྱང་ཞིག་སྤྲད་ཡོད་རེད་བསམ་གྱི་འདུག་ལགས་སོ། ད་འདི་དངོས་གནས་དྲང་གནས་རེད། འདི་གི་དེ་ཅིག་བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་ལ་ཡང་ངོས་འཛིན་དང་། ཨ་ནི་ཁྱེད་རང་གི་སྒེར་གྱི་ཐོག་ནས་ད་བློས་གཏོང་ཆེན་པོ་ཞིག་བྱས་ཡོད་རེད། འདི་ལ་ཡང་ངོས་འཛིན་ཐོབ་པ་ཞིག་རེད་བསམ་གྱི་འདུག་ད་འདི་བྱེད་དུས་ད་ལན་གྱི་ཨོ་ལིམ་པིག་རྩེད་འགྲན་དང་ཁ་ཐུག་བྱས་བྱས་ཁྱེད་རང་གིས་ད་ཡོ་རོབ་ཁུལ་ལ་ཡང་སྐོར་སྐྱོད་ཀྱི་ལས་འགུལ་རྒྱ་ཆེན་པོ་ཅིག་སྤེལ་གནང་སོང་། འདི་རྒྱལ་ཁབ་ག་བ་ག་བ་ལ་སྐོར་སྐྱོད་གནང་བ་རེད། དུས་ཡུན་ག་ཚོད་ཙམ་ཅིག་འགོར་རེད། ཁྱོན་ཡོངས་ཀྱི་ད་ལས་འགུལ་དེ་ག་འདྲ་འདྲ་ཞིག་ཆགས་སོང་བསམ་གྱི་འདུག་ད་དེ་2021གི་ད་ཕྱི་ཟླ་11གི་ད་ད་རེས་18ནས་འགོ་བཙུགས་པ་རེད་དེ། ཐོག་མ་དེ་ཧྥ་རན་སི་ནས་འགོ་བཙུགས་ནས་ད་འདུག་སེ་ཟླ་བ་3མ་ཟིན་ཟིག་ད་ཉི་མ་1་2་གཅིག་མ་ཟིན་ཟླ་བ་3རེད། ལུང་པ་15གི་ནང་ལ་འདུག་སེ་སྐོར་སྐྱོད་བྱས་ཡོད་རེད། ད་ལུང་པ་15གི་ནང་ནས་ད་གཞུང་འབྲེལ་མི་སྣ་ད་མང་པོ་ཅིག་ལ་ཐུག་པ་རེད། ཨ་ནི་གྲོས་ཚོགས་ཕྱི་སྲིད་ལས་ཁུངས་ད་ག་ནང་བཞིན་གྱི་ད་ཚོགས་པ་འདྲ་མིན་སྣ་ཚོགས། ཨ་ནི་གཅིག་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ། ད་རྒྱལ་སྤྱིའི་ཉེས་ཡངས་ཚོགས་པ། ད་ནང་བཞིན་གྱི་ད་ནུས་ཤུགས་ཚོགས་པ། ད་དེ་འདྲའི་མང་པོ་ཐུག་པ་རེད། ད་གསར་འགོད་པ། ད་ཅིག་བརྙན་འཕྲིན་གྱི་ལས་ཁུངས། ད་ནང་བཞིན་གྱི་ད་ཅིག་གློག་བརྙན་བཟོ་མཁན་རྩོམ་པ་པོ། ད་དེ་འདྲའི་མང་པོ་ཅིག་ལ་ཐུག་པ་རེད། ད་མང་པོ་ཅིག་ལ་ཐུག་དུས་ཙམ་པ་ད་ཁོ་རང་ཚོ་རྒྱ་ནག་ལ་གི་ད་ལྟ་སྟངས་དེ་ཧ་ལས་པའི་འགྱུར་བ་ཅིག་ཐེབས་ཤག་ད་ནང་བཞིན་ཁོ་རང་ཚོ་རྒྱ་ནག་ལ་དོགས་ཟོན་བྱེད་དགོས་ཡ་གི་ད་རྣམ་པ་ཤུགས་ཆེན་པོ་ཅིག་འདུག་ད་ནང་བཞིན་གྱི་ད་བོད་དོན་གྱི་སྐོར་ལ་ཁོ་ཚོ་ག་དུས་ཡིན་ན་ད་མུ་མཐུད་དུ་རྒྱབ་སྐྱོར་ཡོད་ཟེར། ཨ་ནི་བོད་དེ་ཁོ་ཚོ་བརྗེད་དགོས་མེད་ཟེར། ད་ལྟ་ཡིན་ན་ད་མུ་མཐུད་དུ་ད་ངའི་ལས་འགུལ་དེ་ལ་ལྷག་པར་དུ་ཁོ་རང་ཚོ་གི་ད་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་རེད། ད་ནང་བཞིན་ད་རྒྱལ་ཁབ་སོ་སོ་གི་ད་IOC གི་ད་ ད་ཡང་ཚོགས་ཆུང་དེ་འདྲས་ལ་ཐུག་པ་རེད། ད་དེ་ཚོ་མང་པོ་ཅིག་ང་ལ་ཐུག་ཡོད་པ་མ་རེད། ཁོ་རང་ཚོ་ལན་མ་སྤྲད་པ་འདྲ་བོ་ད་དེ་འདྲས་མང་པོ་བྱུང་ཡོད་པ་རེད། ལན་སྤྲད་མིན་ལ་མ་ལྟོས་པ་ཨ་ནི་ཁོ་རང་ཚོ་ལ་སྙན་ཞུ་ཅིག་ཚང་མ་ལ་ཕུལ་ཡོད་པ་རེད། དེ་ཚོ་ཚང་མ་ཧ་ལས་ཡ་གི་ད་ལས་འགུལ་དེ་ཚོ་དཔེ་ཧ་ལས་ཡ་ཡག་པོ་བྱུང་སོང་། ད་ནང་བཞིན་ལྷག་པར་དུ་སྤྱི་མཐུན་ཅེ་ཁི་འདྲ་བོ་ཡིན་ན་ཨ་ནི་ཁོ་རང་ཚོ་གཞུང་འབྲེལ་གྱི་སྒང་ནས་ད་གྲོས་ཚོགས་གོང་འོག་གཉིས་ཀྱིས་ད་བོད་དོན་ལ་རྒྱབ་སྐྱོར་ཡོད་ཟེར། རྒྱ་ནག་གི་ཨོ་ལིམ་པིག་གི་སྒང་ལ་སྙན་ཞུ་བྱེད་ཀྱི་མིན་ཟེར། ད་ནང་བཞིན་ངའི་ལས་འགུལ་དེ་ལ་རྒྱབ་སྐྱོར་ཡོད་ཟེར་ནས་ཁོ་ཚོ་གསར་འགོད་གསལ་བསྒྲགས་སྤེལ་བ་རེད། ལྷག་པར་དུ་གྲོས་ཚོགས་འོག་མ་འདྲ་བོ་ཡིན་ན་ཁོ་རང་ཚོ་གིས་ད་གྲོས་ཚོགས་ནང་ལོགས་ལ་བོད་དོན་རྒྱབ་སྐྱོར་གྱི་ད་ཚོགས་ཆུང་ཅིག་བཙུགས་ཀྱི་འདུག་དེའི་སྒང་ལ་ཨ་ནི་དེ་རིང་དོན་གྲུབ་དབང་ཆེན་དེ་སླེབས་པ་རེད། ཨ་ནི་ཁོ་ཚོ་ཚོགས་ཆུང་དེ་གི་ཁྱབ་བསྒྲགས་བྱེད་ཡ། ཨ་ནི་ད་ནང་བཞིན་རྒྱབ་སྐྱོར་བྱེད་ཡ། ཨ་ནི་ད་སྤྱིར་བཏང་གི་སྤྱི་མཐུན་ཅེ་ཁི་འདྲ་བོ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ལ་ཐེངས་མ་རྒྱལ་བ་རིན་པོ་ཆེ་ཡིན་ན་ད་སྤྱི་མཐུན་ཅེ་ཁི་ལ་ཐེངས་མ་11ཟིག་ཕེབས་ཤག་ད་ནང་བཞིན་ད་གཞུང་འབྲེལ་དང་མི་མང་ཚང་མ་ད་རྒྱལ་བ་རིན་པོ་ཆེ་དད་གུས་དང་དཔེ་དགའ་མོ་བྱེད་ས་གི་ལུང་པ་ཅིག་རེད། ད་ནང་བཞིན་གྱི་ད་ག་རེ་ཟེར། ཨོ་སི་ཁྲི་ཡ་དང་ལི་ཐི་ཝེ་ཡ། ད་ནང་བཞིན་ལ་ཐི་ཝེ་ནི་ཡ། ད་ཁོ་རང་ཚོ་ཚང་མ་གུང་ཁྲན་རིང་ལུགས་ཀྱི་དབང་སྒྱུར་བྱེད་མྱོང་མཁན་གྱི་ལུང་པ་རྐྱང་རྐྱང་རེད་ཤག་དེ་ཡིན་དུས་ཙམ་པ་ཁོ་རང་ཚོ་ད་ནང་བཞིན་གྱི་ད་བོད་དོན་གྱི་སྒང་ལ་ཧ་ལས་པའི་དོ་སྣང་ཡོད་ས། ད་དེ་ཚོ་ནི་ལུང་པ་དེ་ཚོ་ནི་བོད་པ་མི་འདུག་ད་དཔེར་ན་ཅེ་ཁི་འདྲ་བོ་ཡིན་ན་བོད་པ་མི་དྲུག་མ་ཟིན་མི་འདུག་ད་གཞན་དག་ལུང་པ་གསུམ་དེ་ནི་བོད་པ་གཅིག་ག་མི་འདུག་ད་བོད་པ་ཡོད་མེད་ལ་མ་ལྟོས་པ་བོད་དོན་རྒྱབ་སྐྱོར་བ་ད་ཨ་ནི་ད་ལ་ཐི་ཝེ་ནི་ཡ་འདྲ་བོ་ཡིན་ན་ད་ནང་བཞིན་གྱི་ང་ཚོ་བོད་པ་ལ་ས་ཆ་གཅིག་སྤྲད་འདུག་ཁོ་ཚོ་གཞུང་གི་བོད་ཐང་ཟེར་ནས་དེ་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་པར་དང་དེ་ཚོ་བཞག་ད་ནང་བཞིན་བོད་དོན་རྒྱབ་སྐྱོར་བ་དེ་ཚོ་ཤུགས་ཆེན་པོ་ཡོད་ཆོག་ད་ནང་བཞིན་ཁོ་རང་ཚོ་ད་ལྟ་ཨོ་སི་ཁྲི་ཡ་ཟེར་ནས་དེ་ལུང་པ་དེ་གི་ད་ལྟ་ཁོ་རང་ཚོ་ཚོགས་པ་ཆེན་པོ་གཅིག་འདུག་གཞོན་སྐྱེས་མང་པོ་གཅིག་ལ་ཐུག་པ་ཡིན། གཞོན་སྐྱེས་དེ་ཚོ་ག་རེ་བྱེད་ཀྱི་འདུག་ཟེར་ན། གུང་ཁྲན་རིང་ལུགས་ཀྱི་ལྟ་གྲུབ་དེ་ལ་ཁོ་ཚོ་གི་ཞིབ་འཇུག་བྱེད་ཡ། མི་ལ་མནར་གཅོད་ག་འདྲ་ཞིག་གཏོང་དགོས། ཁོ་རང་ཚོ་དེ་ལ་ཡང་ཅིག་ག་རེ་ཟེར་དགོས་རེད་དེ། འགྲེམས་སྟོན་ཁང་ཆེན་པོ་གཅིག་འཛུགས་དགོས་ཡོད་ཟེར། ད་དེ་གི་ནང་ལ་ནི་བོད་ཀྱི་ལོ་རྒྱུས་ད་དེ་ཚོ་ཡང་ཁོ་ཚོ་གི་བཞག་ཡ་གི་གྲ་སྒྲིག་ཡོད་ཟེར། ཨ་ནི་གཞོན་སྐྱེས་དེ་ཚོ་མང་པོ་གཅིག་ལ་ཐུག་པ་རེད། ད་ནང་བཞིན་ད་ལུང་པ་དེ་ཚོ་ནི་བོད་དོན་རྒྱབ་སྐྱོར་བ་དཔེ་ཤུགས་ཆེན་པོ་འདུག་མང་པོ་གཅིག་ད་ནང་བཞིན་ང་ཚོ་ད་འཇིགས་བྲལ་གློག་བརྙན་དེ་ཚོ་བསྟན། དེ་བྱས་ཀྱི་བསམ་པ་ས་ཆ་དེ་ལ་ཡང་ཁོ་རང་ཚོ་ལ་ཐི་ཝེ་ནི་ཡ་ལ་ཡང་རྒྱ་ནག་གི་ད་ལྟ་རྒྱ་མི་གཞུང་གི་ད་མི་ལུང་པ་གཞན་དག་ནས་མི་དེ་འདྲ་ལྔ་ཟིག་བཏང་ཤག་ནི་འཇིགས་བྲལ་གློག་བརྙན་བསྟན་གི་དགོང་དག་དེ་ཁོ་རང་ཚོ་ཅིག་རྒྱ་ནག་གཞུང་གི་རྒྱལ་དར་འཁྱེར་ཡོང་། ཨོ་ལིམ་པིག་ལ་རྒྱབ་སྐྱོར་ཡོད་ཟེར་ནས་ང་ཚོ་གདན་ས་དེ་ཡོང་ནས་ཁོ་རང་ཚོ་ངོ་རྒོལ་གྱི་རྣམ་པ་འདྲ་བོ་བསྟན་ནས་དེ་བྱས་སོང་། ད་ནང་བཞིན་དེ་གི་ཕྱི་ཉིན་པ་ད་སྤྱི་ཟླ་དང་པོ་གི་ཚེས་པ་31གི་ཉིན་པ་ལ་ཐི་ཝེ་ནི་ཡ་གི་གྲོས་ཚོགས་ལ་ཐུག་པ་རེད། གྲོས་ཚོགས་ལ་ཐུག་དུས་ཙམ་པ་དབྱིན་ཇི་ལུང་པ་ནས་ཡོང་པ་ཡིན་ཟེར་གསར་འགོད་པ་གཉིས་སླེབས་པ་རེད། ད་བོད་དོན་རྒྱབ་སྐྱོར་བ་ཁོ་ཚོ་ལ་འབྲེལ་བ་བྱས་འདུག་ཁོ་རང་ཚོ་ད་ལྟ་དེ་གྲོས་ཚོགས་ལ་ཡོང་ནས་ཨ་ནི་བརྙན་ལེན་ཡ་ལ་སོགས་པ་མང་པོ་བྱུང་བ་རེད། དེའི་རྗེས་ལ་ང་ཚོ་དེ་ང་བཅར་འདྲི་གཅིག་བྱས་སོང་། བཅར་འདྲི་དེ་འདྲའི་ཁ་མཚར་དེ་འདྲ་བྱས་ཡོང་གི་འདུག་དེ་བྱས་ཀྱི་བསམ་པ་རྗེས་ནས་ང་ཚོ་དེ་ཁོ་ཚོ་ཞིབ་འཇུག་བྱས་ཀྱི་བསམ་པ་ཁོ་རང་ཚོ་ཨུ་རུ་སུ་གི་མི་རེད་ཤག་ཨུ་རུ་སུ་གི་མི་དེ་འདྲའི་རྒྱ་ནག་གུང་ཁྲན་ཏང་ལ་འབྲེལ་བ་ཡོད་ཆོག་གི་ད་ཁོ་ཚོ་གསར་འགྱུར་རྫུན་མ་བཟོ་མཁན་དེ་འདྲ་རེད་ཤག་དེ་འདྲའི་གི་ཡུལ་བརྟེན་ནས་མི་དེ་འདྲ་བཏང་རེད་ཤག་ལགས་སོ། ད་དོན་གྲུབ་དབང་ཆེན་ལགས་ཡིན་པ་ཡིན་ན་བཞུགས་ས་དེ་ཨ་རི་ཆགས་ཀྱི་ཡོད་རེད། ཡིན་ནའི་ད་ལན་གྱི་ལས་འགུལ་སྤེལ་ས་དེ་ད་ཡོ་རོབ་ཁུལ་ལ་འདུག་ཆགས་པ་རེད། དེ་བྱེད་དུས་ཡོ་རོབ་ཁུལ་ལ་ཡ་ད་ལན་ལས་འགུལ་སྤེལ་དགོས་ཡ་གི་དགོས་པ་དམིགས་ཡུལ་དང་གནད་འགག་ག་རེ་ཆགས་པ་རེད། ད་ཡོ་རོབ་དེ་དངོས་གནས་ཀྱི་རེ་བ་ཆེན་པོ་གཅིག་བཅངས་ཡོང་པ་རེད། ད་བོད་ནང་ཡིན་ན་ཡོ་རོབ་ནང་ལོགས་ཀྱི་ད་ཅིག་ཁོ་ཅིག་འགྲོ་བ་མིའི་ཐོབ་ཐང་དང་ད་ཡོ་རོབ་ལུང་པ་དེ་ཡིན་ན་ཁོ་ད་ཅིག་དོན་དག་འདྲ་མིན་སྣ་ཚོགས་བྱུང་ས། མི་རིགས་སྡེབ་གསོད་བྱས་ས། མི་རིགས་རྩ་མེད་བཟོ་ས་དེ་འདྲའི་གི་ལུང་པ་ཅིག་ཆགས་ཀྱི་ཡོད་རེད། ད་ཉེ་བ་གི་ཐོག་ནས་དགུན་དུས་ཀྱི་ཨོ་ལིམ་པིག་གི་དེའི་སྒང་ལ་ད་མང་ཆེ་བ་དེ་ཡོ་རོབ་ནང་ལོགས་ནས་ད་རྩེད་འགྲན་པ་འབོར་ཆེན་པོ་ཅིག་འགྲོ་གི་ཡོད་རེད། ད་དེའི་དམིགས་ཡུལ་བཟུང་ནས་ཡོང་པ་རེད། ལགས་སོ། ཨ་ནི་ད་ལྟ་ཁྱེད་རང་གིས་གོང་ལ་ཡ་གསུངས་སོང་། ད་ཅིག་མི་སྣ་མཇལ་འཕྲད་མང་པོ་ཅིག་གནང་ཡིན་གསུངས་སོང་། དེ་སྔ་2008ལོ་ལ་ཡ་ཁྱེད་རང་གིས་པེ་ཅིང་ཨོ་ལིམ་པིག་རྩེད་འགྲན་གྱི་ཁ་ཐུག་དེ་ལ་ཡ་ད་ཉེན་ཁ་ལ་མ་འཛེམས་བྱས་བློས་གཏོང་ཆེན་པོའི་གི་སྒོ་ནས་ད་ལས་འགུལ་སྤེལ་ཡོད་རེད། ཨ་ནི་ཅིག་དེ་ལས་འགུལ་སྤེལ་དུས་ཙམ་པ་ལ་དམིགས་བསལ་གྱི་ད་བོད་ནང་གི་བོད་མིའི་གི་ཅིག་མངོན་འདོད་དང་། ཨ་ནི་ཅིག་ཁོང་ཚོའི་གི་རེ་བ་དང་ཨ་ནི་བོད་ནང་གི་དངོས་ཡོད་གནས་སྟངས་ག་རེ་ཡིན་མིན་ཐད་ལ་ཡ་གློག་བརྙན་བཟོས་པ་རེད། ད་ལན་ད་རང་དབང་ལུང་པ་ནང་ལོགས་ལ་འདུག་ད་ལས་འགུལ་སྤེལ་ཐུབ་ཡ་གི་གོ་སྐབས་བྱུང་བ་རེད། འདི་བྱེད་དུས་ད་ལན་གྱི་ལས་འགུལ་སྐབས་སུ་ཡ་དགོས་འདུན་གཙོ་བོ་བཏོན་ཡ་དེ་ག་རེ་ག་རེ་རེད། ཨ་ནི་ཅིག་ལས་འགུལ་འདི་སྤེལ་མཁན་གྱི་ཚོགས་པ་སྡེ་ཚན་དང་མཐུན་འགྱུར་གནང་མཁན་སུ་སུ་ཆགས་ཀྱི་ཡོད་རེད། ད་དང་པོ་དེ་རྒྱ་ནག་ནས་ད་དེ་ཨོ་ལིམ་པིག་གི་ཚོགས་ཡ་གི་ཐོབ་ཐང་དེ་རྩ་བ་ནས་མི་འདུག་ཟེར། ད་རྒྱ་ནག་གཞུང་དེ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རྫིས་གཏོང་མཁན་གྱི་ད་གཞུང་ཅིག་ཡིན་པ་མ་ཟད། ད་ག་ནང་བཞིན་གྱི་ད་མི་གི་ཚེ་སྲོག་འཕྲོག་མཁན་ད་དེ་འདྲའི་གི་ཁྲིམས་མེད་ལུགས་མེད་ཀྱི་གཞུང་ཅིག་རེད། ད་ཁྱོད་རང་ཚོ་དེ་ཕྱིར་འཐེན་བྱེད་དགོས་ཡོད་ཟེར། གཉིས་པ་ཐོག་ནས་ས་ཆ་བརྗེ་པོ་རྒྱག་དགོས་ཡོད་ཟེར། ད་གསུམ་པ་ཐོག་ནས་ད་གལ་སྲིད་དེ་གཉིས་ཀ་མ་བྱུང་པ་ཡིན་ན་ད་གཞུང་འབྲེལ་མི་སྣ་དེ་ཚོ་དེ་སྒང་ལ་མཉམ་ཞུགས་བྱེད་ཆོག་གི་མ་རེད། ད་ནང་བཞིན་ཁྱོད་ཚོ་གཞུང་འབྲེལ་མི་སྣ་དེ་ཚོ་གི་སོ་སོ་གི་དབང་ཆ་དང་རང་དབང་དེ་བེད་སྤྱོད་གཏོང་དགོས་ཀྱི་འདུག་སོ་སོའི་རྒྱལ་ཁོངས་ཀྱི་རྩེད་མོ་རྩེ་མཁན་དེ་ཚོ་ལ་རྒྱ་ནག་གཞུང་ལ་གཞོན་སྐྱེས་དེ་ཚོ་བེད་སྤྱོད་ལོག་པ་གཏོང་གི་མ་བཅུག་བོད་ནང་གི་ཛ་དྲག་གི་གནས་སྟངས་དང་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་འགྲེལ་བཤད་གསལ་བོ་རྒྱག་དགོས་འདུག་ད་ནང་བཞིན་རྒྱལ་སྤྱིའི་IOC ལ་ཁྱོད་རང་ཚོ་གཞུང་འབྲེལ་གྱི་སྒང་ནས་ ཁོ་རང་ཚོ་ནོར་འཁྲུལ་ཆེན་པོ་ཡོད་པ་དེ་ཐེར་འདོན་བྱེད་དགོས་ཀྱི་འདུག་ཁོ་རང་ཚོ་ལ་འགན་འཁུར་དགོས་པའི་ད་བརྡ་ལན་གསལ་བོ་ཅིག་གཏོང་དགོས་ཡོད། ད་ག་ནང་བཞིན་གྱི་བོད་ནང་གི་གནས་སྟངས་དེ་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་དང་དེ་ཙམ་མ་ཟད་ད་ཛ་དྲག་གི་གནས་སྟངས་ཅིག་ག་རེ་ཡོད་ཟེར་ན། ཞི་ཅིན་ཕིན་སྲིད་འཛིན་སླེབས་པ་ནས་བཟུང་མའོ་ཙེ་ཏུང་གཉིས་པ་སླེབས་པ་ནང་བཞིན་གྱི་ལས་འཆར་སྣ་མང་གཅིག་ལ་ཁ་གཡར་ནས་མི་རིགས་གཅིག་འདུག་སེ་རྩ་མེད་བཟོ་གི་ཡོད་རེད། བོད་ཡུལ་དེ་རྒྱ་ཡུལ་ལ་བསྒྱུར་ཡ། བོད་རིགས་དེ་རྒྱ་རིགས་ལ་བསྒྱུར་ཡ། ད་ག་ནང་བཞིན་ད་ལྟ་གི་གནས་སྟངས་དེ་ད་བོད་པ་གཅིག་པུའི་གནས་སྟངས་མ་རེད། རྒྱ་ནང་གི་གནས་སྟངས་དེ་ང་ཚོ་མཐོང་གི་འདུག་ཨ། ང་ཚོ་ཁ་གི་འགྲོ་བ་མིའི་ཐོབ་ཐང་བཤད་དགོས་ཡོད། ཞི་བདེ་བཤད་དགོས་ཡོད་རེད། འདྲ་མཉམ་བཤད་དགོས་ཡོད། ད་ང་ཚོ་མི་གི་མཐོང་གི་མཐོང་གི་རྒྱ་ནག་གཞུང་གི་དེ་འདྲའི་གི་ད་ཅིག་བོད་པ་གཅིག་པུ་མ་ཡིན་པ་ལྷག་པར་དུ་རྒྱལ་སྤྱི་རང་བཞིན་ལ་འཇིགས་སྐུལ་བྱེད་ཡ་དང་། ནི་རྒྱལ་བ་རིན་པོ་ཆེ་ན་རྒྱལ་ཁའི་ཀ་བ་ཧེ་ན་དེ་གདན་འདྲེན་ཞུ་གི་མ་བྱས་པ། ད་ནང་བཞིན་གནད་ཡོད་མི་སྣ་ཆབ་སྲིད་མི་སྣ་དེ་ཚོ་ཐུག་ཡ་དེ་ཚོ་ལ་དེ་ཚོ་གི་ད་རང་དབང་དེ་ཚོ་ཚོད་འཛིན་བྱེད་དགོས་ཡོད་པ། རྒྱ་ནག་གཞུང་ལ་ཁྱོད་ཚོ་ད་ལྟ་གི་ཨོ་ལིམ་པིག་གི་དེ་ཚོགས་བྱས་པ་ཡིན་ན་དངོས་གནས་རྒྱ་ནག་གཞུང་གི་ཁ་རི་བྱེད་ཀྱི་ཚང་མ་དེ་ཚོ་འགྲིག་བྱ་ཟིན་ནས་རྒྱབ་སྐྱོར་བྱས་པ་དང་གཅིག་མཚུངས་རེད་ཟེར། ད་དེ་ཚོ་ངས་ཁོ་ཚོ་བཤད་ཐུབ་ན་དེ་ཞུ་ནས་འགྲོ་གི་ཡོད་རེད། ད་དེ་ལ་གཙོ་བོ་གི་ཅིག་རོགས་པ་བྱེད་མཁན་ད་དེ་ཚོ་གོ་སྒྲིག་བྱེད་མཁན་དེ་ཚོ་ད་དེ་རྒྱལ་སྤྱི་བོད་དོན་འབྲེལ་མཐུད་ཁང་། ད་ག་ནང་བཞིན་གྱི་ད་གློག་བརྙན་ཚོགས་པ། ད་དེ་ནས་ས་གནས་སོ་སོ་གི་ད་བོད་རིགས་ཚོགས་པ། ད་ག་ནང་བཞིན་གྱི་ད་གཞུང་འབྲེལ་མ་ཡིན་པ་གི་ཚོགས་པ། རང་བཙན་སློབ་ཕྲུག་ཚོགས་པ། གཞོན་ནུ་ཚོགས་པ། ད་ག་ནང་བཞིན་སྒེར་ད་དེ་འདྲ་མང་པོ་ཅིག་གིས་རོགས་པ་བྱས་ཡོད་རེད། ལྷག་པར་དུ་བོད་དོན་རྒྱབ་སྐྱོར་བ་དེ་ཚོ་གིས་ད་ཅིག་ཁོང་ཚོ་ཤུགས་ཆེན་པོ་གི་སྒང་ནས་ད་མིའི་འབྲེལ་བ་བྱེད་ཡ། ད་ཕར་ཚུར་བཅར་ཡ་ལེན་ཡ་ལ་སོགས་པ། ད་ཁོ་ཚོ་གཙོ་བོ་དེ་ད་ག་བ་འགྲོ་ན་གཙོ་བོ་བོད་རིགས་ཚོགས་པ་དེ་ཚོ་ས་ཆ་ག་བ་སོང་ན་ཐུག་གི་ཡོད་རེད། ནས་ད་གཙོ་བོ་ད་བོད་དོན་རྒྱབ་སྐྱོར་བྱེད་མཁན་ཁོང་ཚོ་གིས་ནས་དེ་བྱས་ཡོད་རེད། ཨ་ནི་ད་ད་ལན་ཁྱེད་རང་གིས་ད་ཡོ་རོབ་ཀྱི་རྒྱལ་ཁབ་ཕལ་ཆེར་ད་ལྟ་གོང་ལ་གསུངས་སོང་། སུད་སི་བརྩིས་པ་ཡིན་ན་15་ཙམ་ཅིག་ལ་འདུག་ད་ཟླ་བ་3་མ་ཟིན་ཙམ་ཅིག་ལ་འདུག་སྐོར་སྐྱོད་གནང་ཤག་འདིའི་སྐབས་སུ་ད་ལས་འགུལ་གྱི་རྣམ་གྲངས་གཅིག་དེ་ད་འཇིགས་བྲལ་གློག་བརྙན། ད་ལྟ་དངོས་བྱུང་གི་གློག་བརྙན་གཟིགས་འབུལ་གནང་ཡ་དེ་རེད་ཤག་མི་མང་ལ་གཏམ་བཤད་གནང་ཡ་དེ་རེད་ཤག་དེ་འདྲའི་སྐབས་སུ་ད་གློག་བརྙན་དེ་གཟིགས་དུས་ཙམ་པ་ལ་མི་མང་དང་ཨ་ནི་ཕྱི་གི་ད་ཅིག་བོད་དོན་རྒྱབ་སྐྱོར་བ་ཚོགས་པའི་གི་ཚོགས་མི་དང་དེ་འདྲའི་གི་ངོས་ནས་ཅིག་ད་སེམས་ཚོར་དང་ཁོང་ཚོའི་གི་རྣམ་འགྱུར་ག་འདྲ་འདྲ་ཞིག་ཐོན་གི་འདུག་ད་དེ་ལ་དངོས་གནས་ཚང་མ་ཅིག་ཧང་སང་ཡ་ཁོ་ཚོ་དཔེ་དེ་ཤུགས་ཆེན་པོ་གཏོང་གནང་ཡོང་གི་འདུག་དེ་ནང་ལ་མི་མང་པོ་ཅིག་ངུ་དགོས་ཡོད་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ད་ཨ་རི་གི་ད་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་དེ་སྤྲད་ཀྱི་བསམ་པ། ཨ་ནི་བརྙན་འཕྲིན་ནང་ནས་ཁ་ཤས་འདུག་སེ་ད་ཕྱག་འཚལ་ནས་དེ་འདྲ་བྱེད་ཀྱི་བསམ་པ། ད་མི་ཚང་མ་ཅིག་དངོས་གནས་ཀྱི་ཅིག་ཁོང་ཚོ་ཡིན་ན་སེམས་ཤུགས་ཅིག་བྱེད་ཐུབ་ཡ། ད་སྐབས་ཐོག་དེ་ལ་གློག་བརྙན་དེ་འདྲས་ཅིག་བཟོས་ནས་ད་བཙོན་འཇུག་བྱས་ནས་ལོ་6་དང་ཟླ་བ་3་བཙོན་ཁང་ནང་བསྡད་པ་རེད། ད་ནང་བཞིན་ནང་མི་ལ་མ་ཐུག་ལོ་11་མ་ཟིན་ཙམ་འགྲོ་བ་རེད། ད་གློག་བརྙན་དེ་འདྲས་ཅིག་ལ་མི་ལ་དེ་འདྲས་ཀྱི་སྡུག་པོ་བཏང་ཡོད་རེད། ད་ནང་བཞིན་ད་ལྟ་གི་ད་དེ་བཟོས་རྗེས་ལ་ད་བཙོན་ཁང་ནང་བཞིན་དེ་འདྲས་ཅིག་གྱུར་ཡོད་རེད། ད་ཁོང་ཚོ་ད་འདི་འདྲས་ཅིག་བཟོ་ཡ་གི་ད་གོ་སྐབས་ཅིག་ད་རྩ་བ་ནས་མེད་པ་མ་ཟད། ད་ག་རེ་བྱེད་དགོས་འདུག་ཟེར་ན། ད་ཁོང་ཚོ་གློག་བརྙན་དེ་ལ་ཞིབ་འཇུག་བྱེད་དགོས་འདུག་ཟེར། ད་གློག་བརྙན་དེ་མུ་མཐུད་དུ་བསྟན་ཐུབ་ཡ་གི་ད་རེ་བ་ཅིག་ཁོང་ཚོ་བོད་དོན་རྒྱབ་སྐྱོར་བ་གི་ནང་ནས་ད་ཕྱི་རྒྱལ་མང་པོ་ཡོད་རེད། དེ་ཚོ་ཚང་མ་གི་ད་འདི་མུ་མཐུད་དུ་བསྟན་ཐུབ་ཡ་གི་ད་ཐབས་ཤེས་ཅིག་འཐེན་དགོས་ཀྱི་འདུག་ཟེར། ད་ལྟ་ད་འདི་ལས་སྡུག་རུ་འགྲོ་ཡོད་པ་གི་ད་འདི་2008་ད་ད་ལྟ་2022་གི་གནས་སྟངས་དུས་ད་ཡོང་དུས་ཙམ་པ། ད་གནམ་ས་གི་ཁྱད་པར་ད་འགྱུར་བ་ད་ཧ་ལས་པའི་ད་བཙོན་ཁང་ནང་བཞིན་བཟོས་ཡོད་རེད་བ། དེ་འདི་བསམ་པ་འདི་མུ་མཐུད་དུ་ཁོ་ཚོ་གི་ད་ལྟ་ཡིན་ན་གཞུང་འབྲེལ་མི་སྣ་ད་དེ་ཚོ་ལ་བསྟན་ཐུབ་ཡ་གི་ཁོ་ཚོ་གི་འཆར་གཞི་ཅིག་སྒྲིག་གི་འདུག་ཨ་ནི་དྲི་བ་དྲི་མཁན་དེ་ཚོ་ཡིན་ན་ད་ག་ནང་བཞིན་གི་ད་དེ་ནང་ལ་བཙོན་ཁང་ནང་ལ་ཨ་ནི་སྐད་ཆ་བཤད་མཁན་དེ་ཚོ་ལ་དོན་དག་ག་རེ་བྱུང་ཡོད་མེད། ཨ་ནི་གློག་བརྙན་དེ་ད་ཆུང་ཐུང་ཚོ་ཚོ་ག་ཚོད་ཟིག་ཡོད་མེད། ད་དེ་ནང་ལ་མི་ང་ཚོ་བཤད་ཡ་དེ་མི་108་བཤད་དགོས་ཡོད་རེད། ད་དེ་ཁོ་མང་ག་རེ་ཟེར་དགོས། ད་གདན་འདྲེན་འདྲ་བོ་ཅིག་བཏགས་ཡས་བཤད་ཡོད་རེད། ད་ནང་བཞིན་དེ་ནང་ལ་མི་130་ལྷག་གི་སྐད་ཆ་བཤད་ཡོད་རེད། ཁྱོན་བསྡོམས་པའི་དུས་ཚོད་45་ཟིག་ཡོད་རེད། དེ་ནང་ལ་ད་ཁོ་མི་སྣ་འདྲ་མིན་སྣ་ཚོགས་འཛོམས་ཡོད་རེད། དེ་ནང་ནས་སྐད་ཆ་བཤད་ཡ་དེ་ག་རེ་ཟེར་ན། ད་སྐབས་ཐོག་དེ་སོ་སོའི་མི་ཚང་གི་ལོ་རྒྱུས་མང་ཡོད་རེད། ཨ་ནི་མི་དེ་ནང་ནས་དོགས་གཞི་ཐེབས་རྒྱུ། བཙོན་ཁང་ནང་ནས་བཙོན་ཁང་ན་བཟུང་ནས་ཕྱིར་ཡོང་མེད་པ་དེ་འདྲས། ཨ་ནི་རང་ཤི་རྒྱག་རྒྱུ། ཆུ་ལ་མཆོང་རྒྱུ། ད་དེ་འདྲས་ཀྱི་ཡ་ང་བའི་གནས་ཚུལ་མང་པོ་ཅིག་ཡོད་རེད། ད་ཡིན་ནའང་དེ་ནང་ལ་མི་16་17་ཅིག་གིས་སྐད་ཆ་བཤད་རྒྱུ་མ་ཟད་གཞན་དག་ཚང་མ་ནང་ལ་བཞག་ཐུབ་ཡོད་མ་རེད། ཨ་ནི་ད་ལན་གྱི་ད་འཇིགས་བྲལ་གྱི་གློག་བརྙན་འདི་ཡིན་པ་ཡིན་ན། བོད་མི་རང་གིས་བཟོས་པ་ཅིག་ཨ་ནི་བཟོ་ས་དེ་ཡང་བོད་མི་རང་འདུག་ཆགས་བསྡད་དུས་ཙམ་པ་ལ། ནང་དོན་དེ་ཚོ་ཡང་ཅིག་འཁྲབ་སྟོན་དང་འཁྱོག་བཤད་དང་དེ་འདྲས་གང་ཡང་མེད་པའི་ཐོག་ནས། ས་གནས་ཀྱི་ད་གནས་སྟངས་ཇི་མ་ཇི་བཞིན་མ་ཕྱི་ལ་ཡ་ཐོན་པ་ཅིག་ཆགས་ཀྱི་ཡོད་རེད། དེའི་ཆེད་དུ་ད་ལོ་14་གི་ཡར་སྔོན་ལ་ཡ་ཕར་རྒྱབ་བཤིག་ཞིག་བརྒྱབ་པ་ཡིན་ན། གློག་བརྙན་འདི་ཐོག་མར་བཟོ་ཡས་ཀྱི་དགོངས་པ་ག་འདྲས་འཁོར་བ་རེད། ཨ་ནི་ཅིག་ད་གློག་བརྙན་བཟོས་པའི་གི་བརྒྱུད་རིམ་སྐབས་སུ་ད་ཅིག་མི་མང་པོ་ཅིག་ལ་བོད་ནང་གི་ད་འབྲོག་ས་ཁག་ལ་བཞུགས་མཁན་རེད། དེ་འདྲ་བྱེད་དུས་ད་ས་ཁུག་ལུང་ཁུག་ལ་བཞུགས་མཁན་མང་པོ་ཅིག་ལ་འདུག་བཅར་འདྲི་བྱས་ཡོད་རེད། ཁོང་ཚོའི་གི་ད་སེམས་ནང་གི་སྐད་ཆ་གཙོ་བོ་དེ་ག་རེ་རེད་ཤག་ད་གློག་བརྙན་དེ་ད་དེ་ག་རེ་ཟེར་དགོས་རེད། ད་བོད་དེ་དངོས་གནས་རྒྱ་ནག་གིས་ད་དབང་སྒྱུར་བྱས་ནས་ད་བཙན་འཛུལ་བྱས་ནས་ལོ་མང་པོ་ཅིག་འགྲོ་གི་རེད། ད་ང་རང་ཚོ་ཡིན་ན་མི་རབས་གསུམ་པ་རེད། ད་ང་ཡིན་ན་མི་རབས་གསུམ་ལ་འདུག་སེ་རྒྱ་ནག་གུང་ཁྲན་ཏང་གིས་སྡུག་པོ་བཏང་ནས་ ད་མནར་གཅོད་མྱངས་ནས་ཡོང་རྒྱུ་གི་མི་རྒྱུད་ཅིག་ཆགས་ཀྱི་ཡོད་རེད། ད་རྒྱ་ནག་གཞུང་གིས་ག་རེ་བྱེད་དགོས་ན། རྒྱལ་སྤྱི་ཨོ་ལིམ་པིག་གི་སྡིངས་ཆ་དེ་བེད་སྤྱོད་བཏང་ནས་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་ཡོད་པ། སྨྲ་བརྗོད་རང་དབང་ཡོད་པ། བོད་དེ་ཚོ་བདེ་སྐྱིད་ཀྱི་འཚོ་བ་རོལ་གི་ཡོད་པ། ད་ཁོ་ཚོ་གི་སྡིངས་ཆ་དེ་བེད་སྤྱོད་བཏང་ནས་ད་ཁྱབ་བསྒྲགས་ཤུགས་ཆེན་པོ་ཤུགས་ཆེ་བྱས་པ་རེད། ད་ག་ནང་བཞིན་བོད་ནང་ན་ད་ལོ་རེ་རེ་ལ་ཛ་དྲག་ད་ཅིག་བོད་ཀྱི་ད་སྲོལ་རྒྱུན་གྱི་འཚོ་བའི་རྟེན་གཞི་དེ་ཚོ་མེད་པ་བཟོ་གི་ཡོད་རེད། ཞིང་ཁ་དེ་ཚོ་བཀག་ཡ་ལ་སོགས་པ། འབྲོག་པ་དེ་ཚོ་གནས་སྤོར་གྱི་བཅུག་ཡ་ལ་སོགས་པ། ད་སྤྱི་ཚོགས་རིང་ལུགས་ཀྱི་གྲོང་སྡེ་ཟུར་པ་འཛུགས་གི་ཡོད་ཟེར། དེ་ལ་ཁ་གཡར་ནས་རྒྱ་ནང་ནས་ད་མི་རྒྱ་མི་འབོར་ཆེན་ཅིག་བོད་ཀྱི་ནང་ལ་འདུག་སེ་གནས་སྤོར་གྱི། བོད་པ་ལ་འདོད་པ་ཡོད་མེད་ལ་མ་ལྟོས་པར་བཙན་དབང་གིས་བྱེད་ཀྱི་ཡོད་པ། ད་ག་ནང་བཞིན་རྒྱ་ནག་གིས་དབང་སྒྱུར་བྱས་པ་ནས་བཟུང་རྒྱ་ནག་གིས་ང་ཚོ་གི་བོད་ས་ཡོངས་རྫོགས་ད་བཙན་འཛུལ་བྱས་པ་རེད། ང་ཚོ་མི་རིགས་མི་རབས་བརྗེས་ནས་འགྲོ་དགོས་ནི་ང་ཚོ་སེམས་གཏིང་ཁོས་དབང་སྒྱུར་བྱེད་ཐུབ་ཡོད་མ་རེད། 59ནས་ད་མུ་མཐུད་དུ་ད་རྒྱ་ནག་གཞུང་ལ་ཞུ་ཡིག་ངོ་རྒོལ་དེ་བོད་ཀྱི་རྩ་དོན་དེ་བློས་གཏོང་བྱས་ཡོད་མ་རེད། མུ་མཐུད་དུ་གལ་ཆེ་ཡོད་རེད། ད་ག་ནང་བཞིན་ད་ང་ཚོ་གི་གནས་ཚུལ་མང་པོ་ཅིག་ཕྱི་ལོགས་ལ་སླེབས་ཐུབ་ཡོད་མ་རེད། ད་སྐད་ཐོག་དེ་གློག་བརྙན་གཅིག་པུ་མ་རེད། མི་ཚང་མ་ལ་ད་རང་བཞིན་གྱི་ད་ཚོར་བ་ཅིག་སླེབས་ཡོད་རེད། ཁོ་རྒྱ་ནང་ལ་ད་དངོས་གནས་ང་ཚོ་རྒྱལ་སྤྱི་རང་བཞིན་གྱི་ད་རྩེད་མོ་འདི་འདྲས་ཅིག་རྒྱ་ནག་གཞུང་ལ་འགྲོ་བ་མིའི་ཐོབ་ཐང་ཡོད་མ། སྨྲ་བརྗོད་རང་དབང་ཡོད་མ། ཞི་བདེ་ཡོད། ལྡོག་ཕྱོགས་ཀྱི་གཞུང་གཅིག་ལ་དེ་འདྲས་ཀྱི་ཐོབ་ཐང་ཡོད་མ་རེད་ཟེར། ད་དེ་ཚང་མ་ལ་གཅིག་མཚུངས་ཀྱི་སླེབས་ཡོད་རེད། ད་ནང་བཞིན་ད་པཎ་ཆེན་རིན་པོ་ཆེ་ཡིན་ན་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་བཅུ་བཞི་ཡང་སྲིད་ཡིན་ན་བཙོན་ཁང་ནང་ནས་ཡོད་པ་རེད། ང་ཚོ་ག་བ་ཡོད་ན་ཧ་གོ་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་མཐོན་པོ་དེ་འདྲས་ལ་སླེབས་ཡོད་རེད། ད་ད་ནང་བཞིན་བོད་ནང་ནས་ད་ག་རེ་བྱེད་དགོས་འདུག་ད་ང་ཚོ་ད་དེ་ཚང་མ་ལ་རང་བཞིན་གྱི་ཚོར་བ་གཅིག་ཡོང་གི་ཡོད། དེ་ཡིན་དུས་ཙམ་པ་ད་ང་ཚོ་གློག་བརྙན་འདི་ད་མི་མང་པོ་གྲོས་བསྡུར་བྱས་པ་རེད། མི་མང་པོ་གྲོས་བསྡུར་བྱས་ནས་ད་དངོས་སུ་མི་གི་སྐད་ཆ་བཤད་རྒྱུ་དེ་འདྲས་ཅིག་བཟོ་ཐུབ་ན་ཏན་ཏན་ཕན་ཐོགས་ཅིག་ཡོད་རེད་ཟེར་ནས་ཨ་ནི་གློག་བརྙན་དེ་བཟོས་པ། དེ་བཟོ་དུས་ཙམ་པ་ང་ཚོ་འགྲེལ་བཤད་གསལ་བོ་བརྒྱབ་ཡོད་རེད། ད་དེའི་སྐད་ཆ་གང་བྱུང་མང་བྱུང་བཤད་ཡ་དེ་ཅིག་ག་རེ་ཟེར་ན་དེ་ཨོ་ད་རྒྱ་མི་གི་ཧ་གོ་ད་དེ་སྐད་ཐོག་དེ་ལ་ད་དྲ་རྒྱ་ད་དེ་འདྲས་ཤུགས་ཆེན་པོ་མ་རེད། ད་ཡིན་ནའང་དེ་རྒྱ་མི་གཞུང་གི་ཧ་གོ་གི་མ་རེད། དེ་གསན་ཉན་གི་མ་རེད་ཟེར་དེ་འགྲེལ་བཤད་གསལ་བོ་རྒྱག་གི་ཡིན། གཅིག་བྱས་ན་བསད་སྲིད་གི་རེད། གཅིག་བྱས་ན་བཙོན་ཁང་ནང་འཇུག་སྲིད་གི་རེད། ཉེས་རྡུང་འདྲ་མིན་སྣ་ཚོགས་བཏང་སྲིད་གི་རེད། དེ་སུས་བསམ་བློ་གཏང་དགོས་རེད། ད་ང་ཚོ་དེ་ཅི་ཐད་ཅིག་ག་རེ་འདུག་ཟེར་དེ་ཕྱི་ལོགས་ལ་སླེབས་ཡ་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡ་དང་ཨ་ནི་བོད་ནང་ནས་རྒྱལ་བ་རིན་པོ་ཆེ་འདི་འདྲས་ཀྱི་དེ་གི་ད་མི་རབས་བརྗེས་ནས་འགྲོ་གི་ཡོད་རེད། ད་ལྟ་ཡིན་ན་རུ་ཡ་འདི་འདྲས་ཀྱི་ད་དད་པ་གཏན་ཚིགས་དེ་མ་འགྱུར་བ་བསྡད་ཡོད་པ། ད་གཙོ་བོ་དེ་བོད་སྤྱི་པའི་གི་རྩ་དོན། དེ་ལ་ད་བོད་ནང་ཕྱི་ལོགས་ཀྱི་སྤུན་ཟླ་དེ་ཚོ་ཡིན་ན་ཁོང་ཚོ་སེམས་ཤུགས་ཡོང་ཡ་ད་ཕན་ཐོགས་མང་པོ་ཅིག་ཡོད། རྒྱལ་བ་རིན་པོ་ཆེ་ལ་ཏན་ཏན་ང་ཚོ་འདི་སྤྱན་གཟིགས་ཡར་ཕུལ་ཐུབ་ཡ་གི་ད་རུ་ཡ་ཅིག་རྒྱག་གི་ཡོད་ཟེར། གཞན་ང་ཚོ་ཁྱོད་ཚོ་བདེ་འཇགས་ལ་འགན་འཁུར་ཐུབ་ཀྱི་མ་རེད་ཟེར་དེ་གསལ་བོ་བཤད་ཡོད་རེད། དེ་ཡིན་དུས་ཙམ་པ་ཁོང་ཚོ་ཚང་མ་ད་ཡིན་ད་ཡིན་ཟེར། ཨ་ནི་ཁོང་ཚོ་གདོང་མཐོང་ཡ་ཡོད་ན་མཐོང་དགོས་ན་མཐོང་ཡ་ཅིག་ཡོད་པ་ཅིག་མཐོང་མ་དགོས་ན་མཐོང་མ་ད་གདོང་མཐོང་ད་མཐོང་ཟེར། གདོང་མ་མཐོང་སྐད་ཆ་བཤད་ནས་ཆོག་མི་འདུག་ཟེར། དེ་འདྲས་ཀྱི་ད་མི་ད་ཁ་པར་རྒྱག་མཁན་ད་དེ་འདྲས་མང་པོ་ཡོང་པ་རེད། ད་ང་ཚོ་རྗེས་མ་དེ་མཚན་བཞག་པ་རེད། ད་ཁོ་དུས་ཚོད་ད་ཚང་མ་གི་ཏག་ཏག་ཡོང་གི་མི་འདུག་ཨ་ནི་མང་དྲགས་ན་ཡང་ཁོ་ཚོ་སྐད་ཐོག་དེ་གི་འཕྲུལ་ཆས་དེ་ཚོ་དེ་དུས་མ་རེད། གལ་སྲིད་དེ་མི་རེ་རེ་ལ་གལ་སྲིད་དེ་རེ་རེ་གི་ནང་བཅུག་ཡོད་རེད། དེ་ཡིན་དུས་ཙམ་པ་ད་གློག་བརྙན་གཅིག་པུ་མ་རེད། སྐད་ཐོག་དེ་ད་2008ཀྱི་ད་སྤྱི་ཟླ་3པ་ན་བོད་ས་ཡོངས་ནས་ད་མ་གྲོས་གཅིག་མཐུན་སྒང་ནས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྒང་ལ་སྐྱག་རྫུན་བཤད་གི་ཡོད་པ། ཧམ་པ་བཤད་གི་ཡོད་པ། ཨ་ནི་རྒྱལ་སྤྱི་གཞུང་མང་གཉིས་ཀ་མགོ་སྐོར་གཏོང་གི་ཡོད་པ་དེ་ད་བརྡ་ལན་གསལ་བོ་སྤྲད་པ་རེད། ད་བོད་ནང་ནས་བོད་ས་ཡོངས་ནས་ངོ་རྒོལ་བྱས། མི་མང་པོ་དམར་གསོད་བཏང་པ་རེད། མི་མང་པོ་བརླག་པ་རེད། མི་མང་པོ་བཙོན་འཇུག་བྱས་པ་རེད་ད། ལགས་སོ། དོན་གྲུབ་དབང་ཆེན་ལགས། ད་མཐའ་དོན་ངས་དྲི་བ་ཞུ་ཡས་དེ་འདི་ཡིན། ད་དོན་གྲུབ་དབང་ཆེན་ལགས་ཡིན་པ་ཡིན་ན་བོད་ནང་ལོགས་དང་བོད་ཕྱི་ལ་བྱས་བྱས་གཞིས་བྱེས་གཉིས་ལ་ཡ་བོད་དོན་ལས་འགུལ་སྤེལ་མཁན་འབུར་དུ་ཐོན་པ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་བོད་རིགས་སྤུན་ཟླ་གཞན་དག་ཚོ་ལ་ཡ་བོད་སྤྱི་པའི་རྩ་དོན་ཐོག་ལ་ཐུགས་འགན་བཞེས་ཕྱོགས་སྐོར་ལ་བརྡ་ལན་དང་སློབ་གསོ་ལམ་སྟོན་ག་རེ་ཡོད་པ་ཡིན་ན། ད་ངས་མི་ཚང་མ་ལ་དེ་བཤད་དགོས་ཡོད། ང་ཚོ་ད་རང་དབང་ལུང་པ་ནས་ཡོད་རེད། ག་དུས་ཡིན་ན་ང་ཚོ་ད་བོད་པ་ཅིག་ཡིན་པ་ཆ་ནས་གཞིས་ལུས་མི་མང་གི་མགྲིན་ཚབ་པ་ཡིན་ཟེར་དགོས་རེད། མགྲིན་ཚབ་པ་ཡིན་ན་ད་ང་ཚོ་ག་རེ་བྱེད་དགོས་རེད། བོད་ནང་གི་ཛ་དྲག་གི་གནས་ཚུལ་དེ་ད་ཕྱི་ལོགས་ལ་ཁྱབ་བསྒྲགས་བྱེད་དགོས་ཡོད་རེད། ལས་འགུལ་སྤེལ་དགོས་ཡོད་རེད། ཞུ་གཏུག་རྒྱག་དགོས་ཡོད་རེད། དེ་ང་ཚོ་ལས་འགན་གཙོ་བོ་གཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མི་ཁ་ཅིག་གིས་ད་ང་ཚོ་ནང་མི་ཡོད་པ་རེད། ད་མང་པོ་ཅིག་དེ་ཉན་ཞུགས་མ་བྱས་པ་དོ་སྣང་མེད་པ་དེ་འདྲ་མང་པོ་ཡོང་གི་འདུག་ད་དངོས་གནས་བཤད་ན་ང་ཚོ་མི་རིགས་ང་ཚོ་ལ་གདམ་ག་ཡོད་པ་མ་རེད། མི་རིགས་གཅིག་ད་འཆར་གཞི་ལྡན་པའི་སྒང་ནས་རྩ་མེད་བཟོ་གི་ཡོད་རེད། སོ་སོ་བོད་པ་ཅིག་ཡིན་པ་ཆ་ནས་གདམ་ག་ཡོད་པ་མ་རེད། རང་ཉིད་མེ་སྲེག་གནང་མཁན་དེ་ཚོ་ལ་ཕ་མ་སྤུ་གུ་བཟའ་ཟླ་ཡོད་རེད། བཙོན་ཁང་ནང་ནས་བསྡད་མཁན་དེ་ཚོ་ལ་ཡོད་རེད། ང་ཡོད་རེད་ད། ཕ་མ་བུ་ཕྲུག་སྐྱེ་དམན་ཚང་མ་ད་རིང་ཚ་ནས་བཞག་ནས་མི་རིགས་དེ་གི་ངོས་ནས་མི་རིགས་གཅིག་རྩ་མེད་བཟོ་དགོས་ཡོད་རེད། ང་ཚོ་བོད་པ་ཅིག་ཡིན་པ་ཆ་ནས་འགན་ཁུར་རེད། ང་ཚོ་འགན་ཁུར་དེ་གི་འདུ་ཤེས་དེ་དགོས་ཀྱི་ཡོད་རེད། སོ་སོ་མི་གཅིག་ཡིན་པ་ཆ་ནས་མི་ལ་འགན་ཁུར་ཡོད་རེད་བ། ང་ཚོ་ལྷག་པར་དུ་དམིགས་བསལ་གྱི་ད་ལས་འཆར་སྣ་མང་ལ་ཁ་གཡར་ནས་མི་རིགས་དེ་དུས་རྩ་མེད་འགྲོ་བསམ་པ་རང་དབང་ལུང་པ་ནས་དེ་འདྲའི་གི་རྒྱ་མིའི་གཞུང་ལ་མགོ་འབུལ་ལུས་འབུལ་བྱས་བསྡད་པ་ཡིན་ན། བོད་པ་གཅིག་གི་མི་འཇུ་ཐོབ་པ་དེ་གོ་མ་ཆོད་པ་རེད། ད་ལྟ་ཡིན་ན་ང་ད་ག་ནང་བཞིན་ད་ལྟ་ཉེན་ཁ་འདི་འདྲའི་ཆེན་པོ་གཅིག་རེད། ན་ཚ་ད་དེ་འདྲའི་མང་པོ་གཅིག་ཡོད་རེད། ད་ལྟ་ངས་ད་ནང་མ་ད་ག་ནང་བཞིན་དཀའ་ངལ་ཡོང་གི་ཡོད་རེད། ང་ཕྱི་ལོགས་བྲོས་ཡོང་པ་ནས་བཟུང་ད་ང་ཚོ་སྤུན་ཀྱག་10ཡོད་རེད། 10དེ་གི་ནང་ནས་ལྔ་དེ་ཕྱི་ལོགས་སླེབས་ཡོད་རེད། ལྔ་དེ་བོད་ནང་ན་ལྷག་ཡོད་རེད། ཕྱི་ལོགས་བྲོས་ལ་ཡོང་དུས་ཙམ་པ་ངས་ད་ཨ་ཅག་ཁ་ཤས་ཅིག་ཁོ་རང་ཚོ་ལ་ཉེན་རྟོག་པ་ན་ཐེངས་མ་མང་པོ་སྐད་བཏང་ནས་ས་ཡིག་ད་དེ་འདྲའི་འདྲ་མི་འདྲ་རྒྱག་གི་ཅིག་མཛུབ་ཐེལ་ལེན་གི་ཅིག་འདྲ་མི་འདྲ་དྲི་བ་འདྲ་མི་འདྲ་བྱས་ཡོད་རེད། ད་ག་ནང་བཞིན་ད་ཉེན་རྟོག་པ་ཐེངས་མ་མང་པོ་སླེབས་པ་རེད། ད་ལྟ་ངའི་གྲོང་པ་ན་ད་རྒྱ་ནག་དབུས་གཞུང་གི་མི་ཡོང་གི་འདུག་ཟེར་སྐད། ད་ངས་ང་བསྡད་ས་གི་གྲོང་གསེབ་དེ་ཏོག་ཙམ་ས་ཆ་ཁུག་ཀྱོག་ཅིག་རེད། ཁོ་ གངས་མདའ་དེ་སླེབས་པ་ཡིན་ན་མོ་ཊ་དེ་ཚོ་འགྲོ་ཐུབ་ཀྱི་མ་རེད། གྲོང་པ་གི་མི་དེ་ཚོ་སྐད་བཏང་ནས་ནི་ལམ་ཀ་དེ་ཚོ་གངས་ཚང་མ་བཤིག་གི་ཅིག་རྒྱ་ནག་དབུས་གཞུང་གི་མི་ཡོང་དགོས། དེ་འདྲའི་གི་དཀའ་ངལ་འཕྲད་དགོས་ཡོད་རེད། ད་ག་ནང་བཞིན་ད་ཉེ་ཆར་རང་ངའི་ལས་འགུལ་དེ་འགོ་བཙུགས་པ་ནས་བཟུང་ད་ངའི་སྐྱེ་དམན་གི་ཁོ་ད་ལྟ་ཨ་ཅག་གི་ཁྱོ་ག་ང་གཉིས་ད་འབྲེལ་བ་ཡོད་མ་རེད། ངའི་བོད་ནང་ནས་ཁོ་འབྲེལ་བ་བྱེད་དགོས་ཡོད་མ་རེད། ང་གཉིས་ཁོ་སྐྱེ་དམན་ད་ངའི་སྐྱེ་དམན་གཉིས་སྤུན་ཀྱག་རེད། ངའི་ཆུན་ཐུ་དེ་ད་བླ་བྲང་ལ་ཡོད་རེད་སྐྱེ་དམན། ང་ཆུན་ཐུ་དེ་ལ་ཆུན་ཐུ་དེ་བཟོ་གི་སོང་པ་རེད། ཨེ་ཌི་བཟོ་གི་སོང་པ་རེད། ད་རྡོ་མ་ལང་ཆེར་དེ་ཅི་ཅི་བསམ་པ་ཁོ་རང་ས་ཡིག་བརྗེད་འདུག་ས་ཡིག་བརྗེད་ཡ་དེ་ངས་ཧ་གོ་མ་སོང་། རྒྱ་ནག་གཞུང་གི་དེ་འདྲའི་གི་ད་ཐ་ཤལ་བ་གི་བྱ་བ་ལས་དགོས་རེད། ཁོ་རང་གི་ས་ཡིག་ག་རེ་བརྗེད་འདུག་ལོ་གསུམ་ན་ཨ་ནི་དོན་དག་ག་རེ་བྱུང་ན་ཁོ་འགན་འཁུར་གི་ཡིན། མ་གཞི་ནས་ས་ཡིག་རྒྱག་གི་འཇུག་ཆོག་གི་མ། ང་མི་སུ་གཅིག་གི་འགན་འཁུར་དགོས་གི་མ་རེད། ང་རང་དབང་ཐོབ་ཡོད་རེད། བཙོན་ཁང་ནང་ལོ་6་བསྡད་པ་རེད། ཁར་ཅི་ནས་ས་ཡིག་རྒྱག་གི་འཇུག་དགོས་རེད། ཁོ་ས་ཡིག་བརྗེད་ནས་ཁ་སང་ཁོ་ཐེངས་མ་མང་པོ་སྐད་བཏང་ཤག་སྐད་བཏང་ནས་ཁོས་ག་རེ་ལབ་འདུག་ཁོ་ས་ཡིག་བརྗེད་ནས་ལོ་གསུམ་ལ་འགན་འཁུར་བ་ཡིན། ལོ་གསུམ་དེ་ཚང་ཚར་བ་རེད། ད་ཁོ་འགན་འཁུར་ཡོད་མ་རེད། ལོ་གསུམ་ནང་ན་དོན་དག་ག་གེ་བྱུང་ཡོད་མ་རེད་ཟེར་དུས་བསམ་པ་ཁོ་ཚོ་ག་རེ་བྱས་འདུག་ཁྱོད་རང་མུ་མཐུད་དུ་འགན་འཁུར་དགོས་རེད་ཟེར་ཐེངས་མ་མང་པོ་སྐད་བཏང་ཤག་དེ་འདྲའི་གི་དཀའ་ངལ་འཕྲད་དགོས་ཡོད། ད་དངོས་གནས་བཤད་ན་ང་ཚོ་ལ་འདེམས་ཁ་ཡོད་མ་རེད། དངོས་གནས་བཤད་ན་ཚང་མ་གི་དངོས་གནས་རྡོག་རྩ་གཅིག་སྒྲིལ་གི་སྒང་ནས་ལས་འགུལ་མཉམ་དུ་སྤེལ་དགོས་ཡ། མི་མང་པོ་མཉམ་འཛོམས་བྱས་པ་ཡིན་ན་ང་ཚོ་ད་ཚགས་པར་དང་གསར་འགྱུར་དང་དེ་འདྲ་མང་པོ་ཅིག་གི་དོ་སྣང་ཡོང་གི་རེད། ད་ག་ནང་བཞིན་གི་ཉི་མ་རྟག་པར་མི་གཉིས་སུ་ཡིན་ན་བོད་དོན་རྒྱབ་སྐྱོར་བ་དེ་ཚོ་ཡ་ཕྱོགས་གཅིག་ནས་སེམས་ཤུགས་ཆག་འགྲོ་གི་ཡོད་རེད། མི་མང་པོ་ཅིག་སླེབས་པ་ཡིན་ན་བོད་དོན་རྒྱབ་སྐྱོར་བ་དེ་ཚོ་ཡིན་ན་ཡང་ཁོ་སེམས་ཤུགས་ཅིག་བྱེད་དགོས་ཡོད་རེད། རྒྱ་མི་གིས་ག་རེ་བྱེད་དགོས། ཁ་བྲལ་པ་ཁ་ཤས་ཅིག་གིས་ད་དེ་འདྲ་བྱེད་དགོས་ཡོད་རེད། ད་ག་ནང་བཞིན་རྒྱ་མི་གིས་སྐད་ཆ་བཤད་ཡ་དེ་གི་སྒང་ལ་འགྲོ་གི་ཡོད་རེད། དེ་གཅིག་པུ་མ་རེད། ད་ལྟ་ང་ཚོ་ཡིན་ན་དངོས་གནས་ཀྱི་སོ་སོ་གི་འགན་འཁུར་དགོས་ཡ་གི་གནས་ཚུལ་མང་པོ་ཅིག་འདུག་བོད་ནང་ཡིན་ན་ད་འཆར་གཞི་ལྡན་པའི་སྒང་ནས་སྒེར་ཚུགས་སློབ་གྲྭ་དེ་ཚོ་ཚང་མ་གཏོར་ཡོང་འགྲོ་གི་ཡོད་རེད། ད་བོད་པ་གི་བྱིས་པ་དེ་བྱིས་པ་ཚང་མ་ཡིན་ན་རྒྱ་ནག་དམར་ཤོག་གཞུང་གི་ལྟ་གྲུབ་རང་དུས་སུ་ཁྲིད་འགྲོ་གི་ཡོད་རེད། ད་ནང་བཞིན་མི་རབས་གསུམ་པ་ད་ང་ཚོ་མི་རབས་བཞི་པ་དེ་ད་བོད་ཟེར་ཡ་དེ་ངོ་མ་ངོ་ཤེས་གི་མ་བྱས་པ་དེ་འདྲའི་གི་ད་ཁོ་ནག་ཚན་ཅན་གི་ད་སྲིད་བྱུས་དེ་འདྲའི་འཛེམ་ཟོན་མེད་པའི་སྒང་ནས་ཁོ་ཚོ་གི་ལག་བསྟར་བྱེད་དགོས་ཡོད་རེད། ད་དེ་ལས་ན་ང་ཚོ་སྐད་ཡིག་གི་སྒང་ལ་ང་ཚོ་གི་ཤུགས་གཅིག་རྒྱག་དགོས་ཡོད་རེད། སུ་གི་རྒྱ་ནག་གཞུང་གི་མ་འོངས་པ་ག་རེ་བྱེད་གི་རེད། བོད་པ་དེ་ཚོ་གི་སྦྱང་གི་མི་འདུག་ཟེར་གི། རྒྱ་ནག་ཟེར་ཡ་དེ་གཡོ་སྒྱུ་ཚ་བོ་ཧམ་པ་ཚ་བོ་རེད་བ། དེ་འདི་བསམ་པ་ཨ་ནི་ཁྱོད་རང་ཚོ་བོད་སྐད་ཤེས་གི་མི་འདུག་གཅིག་བརྗེད་ད་ཟེར་ན་ང་ཚོ་ག་རེ་བྱེད་ཡིན་པ། དངོས་གནས་དེ་ང་ཚོ་འགན་འཁུར། དེ་ང་ཚོ་བོད་པ་གི་ད་རྩ་དོན་གཙོ་བོ་གཅིག་ལ་ངོས་འཛིན་བྱས་ནས་ཚང་མ་གི་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ། ད་ལྟ་གི་གནས་སྟངས་དེ་དངོས་གནས་ཛ་དྲག་ཆེན་པོ་གི་གནས་སྟངས་ཅིག་རེད་བསམ་གི་ཡོད་ད། ད་རེད་བ། ང་ཚོ་མིག་གིས་མཐོང་གོ་ཕྱི་གསལ་ནང་གསལ་འདྲ་བོ་ཆགས་ཡོད་རེད། དེ་འདྲའི་གི་དཀའ་ངལ་ཅིག་ཡོད་རེད། བཙོན་ཁང་ནང་བཞིན་ཅིག་ཡོད་རེད། ལྷག་པར་དུ་ཕྱི་ལོགས་ནས་ཡོང་ནས་མི་དེ་ཚོ་གི་བོད་ནང་གི་མི་དེ་ཚོ་ལ་འབྲེལ་བ་བྱེད་མ་ཆོག་པ། འབྲེལ་བ་བྱས་ན་ཡང་ད་ག་ནང་བཞིན་སྐད་ཆ་འདྲི་ཡ་ལ་སོགས་པ། ཨ་ནི་སྤུན་ཀྱག་དེ་ཚོ་ག་བ་ག་ནས་ཡོང་ན་ལས་ཀ་ག་རེ་ག་རེ་བྱེད་དགོས་ཡོད་ན་གཅིག་གཅིག་གཉིས་གཉིས་ཐུག་རྗེས་ནས་དེ་འདྲའི་གི་གནས་སྟངས་ཅིག་གི་འོག་ན་ད་ལྟ་ང་ཚོ་འདུག་སེ་རྒྱ་ནག་གཞུང་ལ་མགོ་སྐོར་བསྡད་ནས་རང་དབང་ལུང་པ་ནས་སོ་སོ་རང་དབང་དེ་བེད་སྤྱོད་བཏང་མ་ཐུབ་ན། ད་ང་ཚོ་བོད་པ་གཅིག་ཡིན་ཟེར་ན་དངོས་གནས་ངོ་ཚ་དགོས་ཡ་གཅིག་རེད་བ། ཕྱི་རྒྱལ་དེ་ཚོ་དངོས་གནས་ལུང་པ་དེ་ཚོ་ནས་ཁོ་ཚོ་དངོས་གནས་བོད་དོན་གི་སྒང་ལ་དེ་འདྲའི་གི་ཤུགས་རྒྱག་གི་ཡོད་རེད། རྒྱལ་དར་ད་ལ་ཐུབ་ཡ་འདྲ་བོ་ཡིན་ན་རྒྱལ་དར་ག་ས་ག་ནས་འདུག་ད་དངོས་གནས་མཐོང་ཡ་འདུག་ད་ཁོ་ཚོ་བཟོས་ནས་དེ་ཅི་རྒྱ་ནག་གཞུང་ཚབ་གི་ཁ་ཐུག་དེ་ཚོ་ལ་Free Tibetan ཟེར་དབྱིན་ཇི་གི་དེ་འདྲའི་ཆེན་པོ་བྱས་ནས་བྲིས་ནས་དེ་འདྲའི་གི་ཁོ་ཚོ་གི་འགན་ཅིག་ཁུར། ང་ཚོ་བོད་པ་གཅིག་འདུག་སེ་གཉིད་ཁུག་པ་ནང་བཞིན་ཅིག་བསྡད་ན་ནི་འགྲིག་གི་ཡོད་མ་རེད་བ། བཀའ་དྲིན་ཆེ། ང་ཚོའི་གི་བཅར་འདྲི་དང་ལེན་གནང་བྱས་བཀའ་ལན་ཞིབ་ཅིང་རྒྱས་པ་གནང་སོང་། བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་ལགས་སོ། ད་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་དེ་ལ་ཡ་མཚམས་བཞག་གི་ཡིན། ཐེངས་འདིའི་ལས་རིམ་ནང་ལོགས་ལ་འཇིགས་བྲལ་གློག་བརྙན་བཟོ་མཁན་བོད་མི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་ཡ། ཁོང་གིས་འདས་པའི་ཟླ་གྲངས་3་ཙམ་གྱི་རིང་ལ་ཡོ་རོབ་ཁུལ་གྱི་རྒྱལ་ཁབ་15་ཙམ་ལ་ཡ་གཅིག་རྗེས་གཉིས་མཐུད་བྱས་བྱས་སྐོར་སྐྱོད་གནང་སྟེ། བོད་དོན་ཞུ་སྐུལ་ལས་འགུལ་སྤེལ་བ་འདིའི་སྐོར་ལ་ཡ་བཅར་འདྲི་ཞུས་པ་ཡིན། དོན་གྲུབ་དབང་ཆེན་ལགས། ང་ཚོའི་ལས་རིམ་ཐོག་ལ་ཕེབས་པ་སླར་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ།